ལགས་སོ། ཚན་རིག་ཚོགས་པ་ཚན་རིག་མཁའ་ལ་བཞུགས་པའི་གི་ཚོགས་མི་རྣམ་པ་ཚང་མ་ལ་འཚམས་འདྲི་ཞུ་བ་དང་། དེ་ནས་ད་ཁ་སང་དུ་བ་ཞིག་ལ། སྤྱིར་བཏང་ཚོགས་པ་འདིའི་ནང་ལོགས་ལ་ང་གསར་དུ་ཞུགས་མ་ཐག་པ་ཡིན། དེ་ནས་གསར་དུ་ཞུགས་ནས་ད་གསར་ཐོན་པ་ཆགས་ནས་མགོ་ཚོས་ལ་མ་ཚོས་ལ་སྐད་ཆ་མང་པོ་ཅིག་བཤད་ཤོར་བ་རེད། བཤད་བྱས་བྱས་ནས་རྗེས་ལ། འདིའི་ནང་ལོགས་ལ་བཞུགས་པའི་ཚོགས་མི་རྒན་པ། དྲ་གྲོགས་བོད་ལ་འགྲོ་ལགས་ཀྱིས། ད་བོད་ལ་འགྲོ་ལགས་དང་ངེད་གཉིས་ཅིག་བར་སོགས་ད་བསམ་ཚུལ་བརྗེ་ལེན་བྱས་ན་དེ་འདྲའི་གི་ཚིག་ཁ་ཤས་ཁ་ཤས་བྱུང་བ། དེའི་རྗེས་ད་ཁོང་གིས་ང་ལ་རེ་སྐུལ་དེ་འདྲའི་གནང་ཡོད་པའི་གི་སྐོར་གསུངས་སོང་། དེ་བྱས་དུས་ཙམ་པ་ངས་ཡང་ཉན་པ་ཡིན། ཁོང་གིས་ཡང་ང་ལ་བསྔགས་བརྗོད་ཧ་ཅང་གནང་བཞག་འདུག་དེ་འདྲ་བྱས་དུས་ཙམ་པ་ཐོག་མ་ཁོང་གིས་ང་ལ་བསྔགས་བརྗོད་གནང་བ་ལ། ད་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་དང་། ད་ཁོང་གི་རེ་སྐུལ་དེ་གནང་བ་ནང་བཞིན་དུ་ཚོགས་གཙོ་ལགས་ཀྱིས་ཡང་ད་ག་རང་རྒྱབ་སྐྱོར་དང་ལྡན་པའི་ཐོག་ནས་རེ་སྐུལ་གནང་ཡོང་དུས་ད་ཚོ། དེ་ནས་ཡང་ཅིག་རྒན་པ་ཆེན་པོ་ཟིག་གི་བསྡད་ན་དེ་ཅིག་མ་འགྲིག་པ་ཟིག་ཅིག་མ་འོས་པ་ཞིག་ཆགས་ཀྱི་ཡོད་དུས་ཙམ་པ་ད། དེ་ནས་ངའི་སྒྲ་སྒྲུབ་རིག་པ་ཟེར་བ་ད་འདིའི་སྐོར་ལ། ད་ག་ལ་བར་ཆེ་ཆེ་ཆུང་ཆེ་ཟེར་གྱི་མི་འདུག་ད་འདིའི་སྐོར་ལ་ངས་མི་ཤེས། ངས་མ་ཤེས་ན་སུས་ཤེས། དེ་ནས་ཡིན་ན་ཡང་འདིའི་ནང་ལོགས་ཀྱི་ནང་དོན་འདི་གའི་དེ་ད་རྣམ་པ་ཚོ་ལ། ད་སོ་སོ་གི་གང་བྲིས་བཞག་ཡོད་པ་དེ་མདོར་བསྡུས་ན། རྣམ་པ་ཚོ་མདུན་དུ་རེ་རེ་བཞིན་དུ་ད་ཅིག་སྡུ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 ག་ཐོག་ནས་མ་གཏོགས་ད་ཞུ་ཐུབ་ཡ་ཡོད་མ་རེད། ད་ཡིན་ན་ཡང་བཅར་འདྲི་ཞུ་རྒྱུ་ཡིན། དེ་ནས་འདི་ན་ངས་པར་ཞིག་བཏང་བཞག་ཡོད་པ། ད་འདི་ངའི་དེབ་དེ་གི་རྒྱབ་ལོགས་ན་བྲིས་བཞག་ཡོད་པའི་ངའི་ཚིགས་བཅད་ཟིག་ཡོད། ད་དེ་མར་རྣམ་པ་ཚོ་གི་སྤྱན་སྔར་དུ་ཅིག་འབུལ་འདོད་པ་ཡིན། དེ་ཡིན་ན་ཡང་ད་ངའི་ཁ་པར་འདི་གི་པར་ཆས་དེ་དེ་ཙམ་ཡག་པོ་མེད་པ་ཡིན་ཙང་རྣམ་པ་ཚོ་གི་ཀློག་ཐུབ་པ་ཞིག་ཡོད་མེད་གསལ་བོ་ཞིག་ཞུ་ཚོད་ཐུབ་ཀྱི་མི་འདུག་དེ་ཡིན་ན་ཡང་ད་འདི་བཏང་དགོས་པའི་རྒྱུ་མཚན་འདྲ་བོ་དེ། ག་རེ་ཡིན་ཞུས་པ་ཡིན་ན། གལ་སྲིད་ངས་འདིའི་ཐོག་ལ་སྐད་ཆ་ཅིག་བཤད་དགོས་ཀྱི་ཡོད་པ་ཡིན་ན། ཐོག་མར་རྣམ་པ་ཚོ་ལ་ཅིག་དེ་བཤད་པའི་གི་ལམ་འདྲ་བོ་ཅིག་ཡངས་པོ་ཅིག་མ་ཞུས་པ་ཡིན་ན། ཏག་ཏག་ཅིག་རྩ་བ་ཉིད་ནས་བསྡད་ཀྱི་མ་རེད་བསམ་གྱི་འདུག་བྱས་ཙང་ལམ་ཡངས་པོར་བཤད་པའི་ཆ་ཤས་ལྟ་བུ་ཅིག་ཡིན། ལམ་ཡངས་པོར་བཤད་པའི་ཆ་ཤས་ཟེར་ན་འདྲ། གང་ལྟར། འདི་སྐོར་ཉམས་པར་བྱེད་པ་ལ། དེ་ནས་ད་འདིའི་སྐོར་ལ་ཅིག་བསམ་ཚུལ་དེ་ཡིན་ན་སྔོན་ནས་ཅིག་བསམ་བློ་ནང་ལོགས་ལ་སྔོན་ནས་ཅིག་གྲ་སྒྲིག་མང་པོ་ཟིག་ཡེད་དགོས་ཀྱི་རེད་མ་གཏོགས། གྲ་སྒྲིག་མང་པོ་ཞིག་དང་ཅི་ཟིག་དགོས་འགྲོ་ད་ཅིག་རེད། ད་གྲ་སྒྲིག་རང་རེད། གྲ་སྒྲིག་མང་པོ་ཞིག་མ་ཡིན་ན་ཅིག་ཧོབ་དེ་ཁ་ལ་བཤད་མཁན་གྱི་བཤད་པ་རྣམས་གོ་བརྡ་མི་འཕྲོད་མཁན་ཞིག་དང་ཉན་མཁན་གྱི་ཡང་བློ་ཡུལ་ལ་མི་ཤོང་བ། ཅིག་ད་ངས་འདི་རྒྱ་ཆེ་གཏིང་ཟབ་དེ་འདྲའི་སྐད་ཆ་ཞུ་གི་ཡོད་མ་རེད་ད། ནམ་རྒྱུན་གྱི་མི་གི་བཤད་སྟངས་དང་ནམ་རྒྱུན་ཡོངས་གྲགས་ཀྱི་བཤད་སྟངས་དང་མི་མཐུན་པ་རྐྱང་རྐྱང་དང་། ལྷག་པར་དུ་ཐ་སྙད་གསར་བ་མང་པོ་ཞིག་བེད་སྤྱོད་བྱེད་དགོས་བྱུང་གི་ཡོད་པ་རེད། དེ་ཡིན་དུས་ད་ཚོ། དེ་འདྲ་བའི་ཐ་སྙད་གསར་བ་གོ་མ་མྱོང་བ་དག་རྐྱང་རྐྱང་བཤད་ཡོང་དུས་ད་ཚོ་ཅིག་ཉན་མཁན་གྱི་ཡིན་ན་ཉན་མི་བདེ་བ་ཞིག་དང་ཉན་ན་མགོ་མི་ཚོས་པ་ཞིག་རབ་ཏུ་མི་འཕྲོད་པ་ཞིག་ཡོང་གི་ཡོད་པ་ཡིན་དུས་ད་ཚོ། ཐོག་མ་ཉིད་ནས་ངས་འདི་ཞིག་བཤད་གི་ཡོད་པ་དེ་གཞན་དང་མ་འདྲ་བ་ཞིག་ཟེར་དུས་ད་ཚོ་ད་ག་རེ་ཟེར་དགོས་རེད། གཞན་དང་མ་འདྲ་བ་ང་ཞེ་པོ་ཅིག་ཡིན་ཟེར་གོ་མ་རེད། ད་ཡིན་ན་ད་གཞན་དག་དང་མ་འདྲ་བ་ཅིག་བཤད་གི་ཡོད་པའི་གི་ད་ག་རེ་ཟེར་དགོས་རེད། ད་ཉེན་བརྡ་དུ་མ་སོང་ན་ཐོག་མར་བཏང་དགོས་ཀྱི་འདུག་དེའི་ཆེད་དུ་ངས་བཏང་བ་ཡིན། ད་དེ་རྣམ་པ་ཚོ་གི་ཁ་པར་གི་ནང་ལོགས་ན་ཅིག་བྱས་ན་ཀློག་ཤེས་ཀྱི་མ་རེད། ངས་འདི་ནས་མར་ཀློག་འཇོག་གི་ཡིན། གཅིག་ན་པར་ཆས་ཡག་པོ་མེད་པ་བྱས། དེ་ནས་གཉིས་ནས་ད། རྣམ་པ་ཚོ་ཁ་པར་ཆུང་ཆུང་དེ་འདྲའི་དེ་འདྲ་ཡོད་པ་ཡིན་ན་ཡང་ཀློག་མ་ཐུབ་པ་དེ་འདྲ་བྱུང་བ་ན་ངས་འདི་ནས་མར་འདི་འདྲ་ཟིག་བྲིས་བཞག་ཡོད། ངས་དེ་དེབ་དེ་གི་རྒྱབ་ལོགས་ན་ཡོད་པའི་གི་ཚིགས་བཅད་ཅིག་ཡིན། ད་དེ་འདི་གི་ཅིག་གི་ག་རེ་ཟེར་དགོས་རེད། ད་ཅིག་དེབ་དེ་གི་ནང་དོན་ཡོངས་སུ་རྫོགས་པ་འདྲ་ཅིག་མཚོན་གི་ཡོད་བསམ་གི་འདུག་འདི་འདྲའི་འདྲ་ཅིག་བྲིས་བཞག་ཀྱང་འདི་འདྲའི་འདྲ་ཅིག་སྔོན་ན་མར་རྣམ་པ་ཚོའི་མདུན་དུ་ཞུས་བྱུང་བ་དེ་ནི། ངས་དེ་སྐོར་ཅིག་བཤད་ཁ་བྱས་པ་ཡིན་ན་ཏོག་ཙམ་ཅིག་སེམས་འདྲ་ཞིག་མར་ལྷོད་ལ་བབས་བྱུང་བ་ད་ཅིག་ཉན་རྒྱུ་འདྲ་རེ་བ་མི་ཡོང་བསམ་གི་ཡོད། ད་དེ་ག་རེ་བྲིས་བཞག་ཡོད་རེད་ཟེར་ན་ངས་མར་ཀློག་གི་ཡིན། སི་ཏུ་པྲ་ཏི་གང་གིས་མ་གསུངས་ཤིང་། མི་དགེ་ཚེ་བརྟན་ལ་ཡང་མ་དྲིས་པར། རང་གི་ངག་ལས་རང་གི་རྣ་བ་ཡིས་ཐོས་པའི་དོན་འདི་རང་གི་རིག་པས་བཤད། འོ་ད་དེ་མོ་ཟིག་བྲིས་བཞག་ཡོད། དེ་ཡིན་དུས་ངས་ཁ་རྩང་ཡང་ཞུས་པ་ནང་བཞིན་དུ་ངས་འདི་ཁ་རྩང་དང་པོ་ཁོང་གིས་གསུངས་དུས་ད་ཚོ་དྲ་གྲོགས་གཞན་པ་ཞིག་གིས་ང་གསུངས་སོང་། དེའི་སྐོར་ལ་བཤད་རོགས་ཞེས་གསུངས་དུས་ད་ཚོ་ངས་ཁ་རྩང་དེའི་སྐབས་སུ་ཡང་ཞུས་པ་བཞིན་དུ་ངས་འདི་ང་རང་གི་ད་རང་བཟོ་ཤར་ཆག་སུ་གཅིག་དང་མ་བདེ་བ་རྐྱང་རྐྱང་སུ་གཅིག་གིས་བཤད་མེད་ནི་ཟིག་སྔར་གོ་མྱོང་མེད་ནི་ཟིག་ཐོས་མྱོང་མེད་ནི་ཟིག་རྐྱང་རྐྱང་བཤད་གི་ད་ཡོད་ནི་དང་ལྷག་པར་དུ་ཐོན་མི་ལ་སོགས་པའི་གི་དེ་ནས་སྔར་གི་སུམ་རྟགས་གི་གཞུང་ལུགས་ཡོངས་སུ་རྫོགས་པ་དང་། གར་སོ་རྗེས་སུ་མ་འཇུག་པ། སུ་གཅིག་གི་རྗེས་སུ་མ་འབྲང་བ་རང་གི་ད་རང་ཧོ་རྐྱང་རྐྱང་རང་བཟོ་རྐྱང་རྐྱང་བྱས་ནས་བཤད་གི་འདོད་པ་ཡོད་པ་ཡིན་ཙང་། ཉན་པའི་རིན་ཐང་ཡོད་མ་རེད་ཞུ་བ་ནང་བཞིན་དུ། དེ་ནས་ངས་འདི་གི་ད་འདིའི་ནང་ལོགས་ལ་གང་བཤད་ཀྱི་ཡོད་པ་དེ་ཚང་མ་ད་ངོས་འདྲ་བོ་ཞིག་གཉིས། དངོས་པོ་ག་རེ་ཡིན་ན་ད་ངོས་འདྲ་བོ་ཞིག་གཉིས་ཡོད་རེད་བ། སྡུག་ས་ནས་བཤད་པ་ཡིན་ན་དེ་ནི་རང་བཟོ་ཤར་ལྕགས་ཡིན། རང་བཟོ་ཤར་ལྕགས་ཡིན། དེ་ཡི་དེ་ད་ཚོ་འདི་ལ་ཅིག་ཐོག་མ་ཉིད་ནས་ཅིག་ཉན་སྤྲོ་མཁན་དང་མི་སྤྲོ་མཁན་རྣམ་པ་ཚོ་གིས་རང་རང་སོ་སོའི་ངོས་ནས་ལམ་ཁ་ལ་ཞེན་འགྲོ་རོགས་གྱིས། ཉན་མི་སྤྲོ་མཁན་རང་བཟོ་བྱེད་མཁན་ད་ག་ཟེ་མི་ཅོར་ཆུང་ཞིག་གི་རང་བཟོ་བྱེད་མཁན་རང་བཟོ་བྱས་པ་དང་ལྷག་པར་དུ་ཅིག་ཐོན་མི་མཁས་མཆོག་ཐོན་མི་ལ་སོགས་པ་སྔར་གྱི་ལེགས་བཤད་རྣམས་ལ་རྒྱབ་ཀྱི་ཕྱོགས་ནས་བཤད་མཁན་རྣམས་ལ་ཉན་མཁན་མེད་པ་རྣམས་ཀྱིས་རང་རང་སོ་སོ་གི་ཐོག་མ་ཉིད་ནས་ངས་འདི་ལ་ཉན་དགོས་ཡ་ཉན་ན་གྲུབ་འབྲས་གང་ཡང་མེད་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ས་ནས་ཆོ་ཡོད་མ་རེད། ད་ཡང་ཅིག་མི་འདི་ག་རེ་འདྲ་བཤད་ཀྱི་ཡོད་ན་ཅོ་མི་རྒྱུ་ཞེ་བོ་དེ་འདྲ་བཤད་ཀྱི་ཡོད་སར་གང་འཇོག་མ་འཇོག་ག་རེ་འདྲ་ཅིག་བཤད་ཀྱི་ཡོད་ན་བསམ་སོང་། ཁྱིམ་ཚང་ཚུར་ཚར་གི་ཐོག་ནས་གསན་འདོད་པ་དེ་འདྲ་ཡིན་པ་ཡིན་ན་དེ་ནས་མུ་མཐུད་ནས་གསན་རོགས་གནང་། འོ་དེ་འདྲ་ཞིག་ངན་ལ་ད་ཉེན་བརྡ་གི་ཚུལ་དུ་ཟེར་ན་འདྲ། ད་ལམ་ཡངས་པོར་ཤེས་པ། གཏམ་བཤད་འདི་ཤེས་པའི་ལམ་ཆེ་བ་ཟེར་ན་འདྲ། ད་སྐྱིད་ས་དམ་པ་ཟེར་ན་འདྲ། འོ་དེ་འདྲའི་འདྲ་བོ་ཅིག་ངེད་ལ་མ་ཞུས་ན་འགྲིག་གི་མི་འདུག་བསམ་ནས་དེ་ཆ་ཤས་སུ་དེ་ཞུས་པ་ཡིན། ཡང་ད་དེ་ནས་སྒྲ་སྒྲུབ་རིག་པ་ཟེར་དེ་ཡ་དེ་ངས་དེ་ད་འདི་འདྲའི་ཅིག་བཤད་ན་ཡག་ས་མི་འགྲོ་བསམ་གི་འདུག་མ་གཏོགས། ད་སྤྱིར་ན་ནང་ལོགས་ནས་བཤད་རྒྱུ་མང་བོ་ཧ་ཅང་མང་བོ་ཡིན། འདི་གི་རྣམ་པ་ཚོ་ལ་ང་འདྲ་བོ་ཅིག་བཤད་མཁན་ཐབས་སྡུག་ཞིག་གི་བཤད་དགོས་ན་བཤད་ད་མི་ཤེས་པ་ཞིག་བསྡུ་དགོས་ན་བསྡུ་མི་ཤེས་པ་ཞིག་རེད། དེ་འདྲའི་ཅིག་དེ་ཚན་པ་ཇི་ལྟར་དྲི་བ་ཅིག་དང་ཅིའི་ཕྱིར་དྲི་བ། དྲིས་པའི་ནང་དོན་ཟེར་དེ་འདྲའི་ཞིག་གི་ཚན་པ་འདྲ་བོ་ཅིག་གསུམ་ཞིག་ནས་བཤད་ན་བསམ་པ་ཡིན། ད་ཐོག་མ་ཇི་ལྟར་དྲི་བ་ཟེར་ཡ་དེ་ད་འགོ་བརྗོད་དེ་ཏག་ཏག་བསྡད་ཀྱི་ཡོད་མེད་ཧ་གོ་གི་མི་འདུག་དེ་ད་གང་ལྟར་འདི་གི་བརྒྱུད་རིམ་འདྲ་བོ་ཅིག་ཐོག་མ་ཉུང་ཉུང་ཆེ་ཉུང་གང་ཉུང་ཟིག་བཤད་ཤེས་བལྟས་པ་ཡིན་ན། སྤྱི་ལོ་2000་མ་རེད། ད་1994 95་ད་དེ་མོ་ཟིག་རེད། དེ་མོ་ཟིག་ལ། ད་སྤྱིར་བཏང་ནས་དེའི་སྐབས་སུ་སོ་སོ་ཡིན་ན་ད་ཅིག་བོད་མི་རིགས་ཀྱི་སྐད་ལ་ད་ཅིག་སྦྱང་བ་འདྲ་བོ་ཡིན་ན་སྦྱང་བ་བྱས་ནས་ད་ཅིག་ཆི་ཟེར་གོ་འདྲ་བོ། ཤ་དར་ཁྲག་དར་འདྲ་བོ་སྐབས་སུ་ཡིན་པ། དེ་ནས་དེའི་སྐབས་དུ་བ་ཅིག་ལ་ད་ཅིག་བོད་མི་ནང་ཁུལ་ལ་ད་ཅིག་སྐད་ཡིག་གཅིག་གྱུར་ཟེར་བ་དེ་ངེས་པར་དུ་ཡོང་དགོས་ཀྱི་ཡོད་པའི་ཚོར་སྣང་དེ་ཡང་ཤུགས་ཆེན་པོ་ཞིག་ཡོད་པ། དེ་མ་ཟད་སྐབས་དེ་ཤེད་ཅིག་ལ་རྡ་རམ་ས་ལ་ལ་བོད་མིའི་རྩོམ་པ་པོ་རྒྱལ་སྤྱིའི་ཚོགས་ཆེན་དང་པོ་ཟེར་བ་ཅིག་ཨ་མྱེས་རྨ་ཆེན་གོ་སྒྲིག་ཚོགས་པའི་ངོས་ནས་གོ་སྒྲིག་ཞུས། དེ་ཚོ་ལ་ཡང་བཅར་རྒྱུའི་གོ་སྐབས་རག་པ། ད་དེ་འདྲའི་ལ་སོགས་པ་ད་ཕྱི་ནང་གི་རྒྱུ་རྐྱེན་མང་པོ་ཞིག་ལ་བརྟེན་ནས། དེ་ནས་ད་བོད་ཀྱི་སྐད་ཡིག་གཅིག་གྱུར་གྱི་ཐོག་ལ་གཅིག་གྱུར་ཡོང་ཡ་ལ་ད་ག་འདྲ་འདྲ་ཞིག་བྱེད་དགོས་ཡོད་ན་བསམ་བསམ། ག་རེ་དེའི་ཐོག་ལ་ད་ཅིག་བསམ་ཚུལ་འདྲ་བོ་ཅིག་བསམ་བློ་འདྲ་བོ་བཏང་ཡ་ཅིག་འགོ་དེ་འདྲ་ཞིག་བཙུགས་པ་ཡིན། འགོ་དེ་འདྲ་ཞིག་བཙུགས་པའི་བརྒྱུད་རིམ་གྱི་ཁྲོད་ནས་དང་ལྷག་པར་དུ་ད་དེའི་སྐབས་དུ་བ་ཅིག་ལ་རྟགས་འཇུག་དེ་ཚོ་ཡང་སྦྱངས་ནས་སྦྱངས་མ་ཁ་འདྲ་ཞིག་ཡིན་ཁུལ་མིན་འགྲོ། ད་ཞེ་དྲག་དྲན་ཁུལ་མི་འདུག་སྟེ། ད་ཡག་པོ་ཟིག་ཤེས་ནས་ཤེས་མེད་དེ། ཡིན་ན་ཡང་གང་ལྟར་ཅིག་དེའི་ནང་ལོགས་ལ་ཕོ་རེད་འདི་མོ་རེད་འདི་མ་ནིང་རེད་ཅིག་ཅིག་ཅིག་ཟེར་བཤད་གི་བསྡད་ན་མ་བསྡད་ན་གང་ལྟར་ཅིག་འདི་རེད་ཟེར་ནས་བཤད་པ་ཙམ་ཞིག་གི་བློ་ཡུལ་ལ་ཅིག་སེམས་ནང་ལོགས་ལ་ཅིག་ཨོ་རེད་བཞག་འདུག་ཨ་མ་རེད་མི་འདུག་ཨ་བསམ་བསམ་ཅིག་མི་སུ་འདྲ་ཞིག་ལ་ཡིན་ན་ཡང་ཡོད་པའི་ཚུལ་ཞིག་རྩ་བ་ཉིད་ནས་དེའི་སྐབས་སུ་ཡིན་ན་ཚོར་མ་སོང་། ད་དུང་ཡིན་ན་དྲང་མོ་ཞུས་ན་ཚོར་གི་མེད། ཡང་ད་དེ་འདྲའི་བྱས་དུས་ཙམ་པ་ད་དཔེར་ན་ང་ཚོ་དོན་གྱི་བདག་པོ་ད་བོད་ཀྱི་སྐད་ཡིག་དེ་གི་དོན་གྱི་བདག་པོ་བོད་མི་རང་ཉིད་རེད། བོད་པའི་སྐད་ཡིག་གི་དོན་གྱི་བདག་པོ་བོད་མི་རང་ཉིད་ཀྱིས་ཨ་ནི་བོད་ཀྱི་སྐད་ཡིག་གི་ནང་ལོགས་ཀྱི་ད་ཅིག་དབྱེ་བ་ཅིག་ཕོ་མོ་མ་ནིང་གི་དབྱེ་བ་དེ་ཚོ་བོད་མི་རང་ཉིད་ལ་གསལ་ཁ་མེད་པ་ཅིག་དཔེ་ལྐོག་གྱུར་གྱི་ཡུལ་དུ་བ་ཅིག་ལ་ཀུན་ནས་སློང་ཙམ་ཞིག་ལ་རྒྱབ་རྟེན་བཅོལ་ནས་འདུག་དགོས་དེ་འདྲའི་གནད་དོན་ཧ་ཅང་ཡ་མཚན་པོ་བསམ། བློ་ཤུགས་ཆེ་རུ་འདྲ་ཅིག་སོང་། ཨ་ནི་དེ་བརྒྱུད་ནས་ད་གལ་སྲིད་ད་བོད་ཀྱི་ངག་ནས་ཐོན་པའི་སྒྲ་ཐམས་ཅད། ཡང་སྒྲ་གསར་བ་རེ་རྙེད་སོང་དུས་ཙམ་པ་དེ་ཆི་ཟིག་ཡིན་ད་དེ་ཞིབ་འཇུག་ཅིག་དེ་ནས་ད་དེ་འདྲའི་དེ་འདྲའི་བྱས་ནས་བརྒྱུད་རིམ་མང་པོ་ཞིག་གི་ཁྲོད་ནས་ད། དེ་ནས་བརྩམས་ནས་ད་2009་ལོ་ལ་སླེབས་དུས་ཙམ་པ་ད་དེབ་དེ་ཡོངས་སུ་རྫོགས་པ་ད་མ་ཟིན་རགས་ཙམ་ཡོངས་སུ་རྫོགས་པ་གྲུབ་ཟིན་པ་དེ་འདྲ་ཞིག་ཡིན། ད་དེ་དེབ་འདིའི་ནང་ལོགས་ལ་ངས་པར་ཞིག་རྣམ་པ་ཚོ་ཕུལ་ན་འགྲིག་གི་རེད། ཡིན་ན་ཡང་གང་ལྟར་དེབ་འདི་བྲིས་པ་ཙམ་གྱིས་འགྲིག་གི་མི་འདུག་ཕྱོགས་གཅིག་ནས་དེ་སྐད་ཆ་གསར་བ་ཞིག་བཤད་ཡོང་དུས་ཙམ་པ་དེ་ལ་ཐ་སྙད་གསར་བ་ཧ་ཅང་མང་པོ་ཞིག་བེད་སྤྱོད་མང་ཞིག་རང་ཞིག་ཆགས་ཡོང་གི་འདུག་ལ། ཐ་སྙད་གསར་བ་བེད་སྤྱོད་བྱས་པ་ཙམ་གྱིས་ཡང་བློ་བདེ་གི་མི་འདུག་དེ་ལ་ཡི་གེ་རི་མོ་གི་ཐོག་ནས་ཡང་རི་མོའི་ལམ་ནས་ཅིག་ག་སོགས་འགྲེལ་བཤད་འདྲ་བོ་བརྒྱབ་པ་དེ་འདྲའི་མ་བྱས་ན་ཡང་ར་འཕྲོད་ཡོད་རྒྱུ་ཅིག་རེད་མི་འདུག་བསམ་པའི་ངེས་ཤེས་ཀྱི་ཐོག་ནས་དེ་ནས་སོ་སོའི་ངོས་ནས་ད་མདོར་བསྡུས་ན། ཐ་ན་ཡི་གེ་བཏགས་པ་ནས་ཅི་སྟེ་རི་མོ་བྲིས་པ་ནས་གློག་ཀླད་ཀྱི་ནང་ལོགས་ལ་རི་མོ་བྲིས་པ་ནས་བཟུང་སྟེ་མཐར་ཕྱི་ལོགས་ལ་མ་ཐོན་གྱི་བར་དུ། ད་ཕྱི་ལོགས་ལ་མ་ཐོན་ཟེར་ན་མི་འགྲིག་གི། དཔེ་སྐྲུན་ཁང་ལ་མ་སྐྱེལ་གི་བར་དུ་ད་སོ་སོ་ཉག་གཅིག་ལག་གཅིག་གི་ལས་ཀ་ཁོ་ན་ཡིན་པ་ཡིན་ཙང་། ད་འདིའི་ནང་ལོགས་ལ་ཡིག་ནོར་ཤོར་བ་དང་། ད་ཅིག་དག་བཅོས་བྱེད་དགོས་ཡ་དང་། ད་ཅིག་ལྷག་པར་དུ་དེའི་སྐབས་སུ་ཡིན་ན་སྨོན་ལམ་བོད་ཡིག་དང་པོ་དེ་རེད། དེ་ཅི་དེ་ཙམ་པ་སུ་ར་ཡི་གེ་གཟུགས་འདྲ་མི་འདྲ་འགྱུར་འགྲོ་ཡ་དེ་འདྲ་ཡང་ཡོང་གི་འདུག་བ། དབྱིན་ཇི་ལ་ཕར་འགྱུར་འགྲོ་ཡ་དེ་འདྲ་ཡོང་གི་འདུག་དབྱིན་ཇི་ལ་ཕར་འགྱུར་སོང་ན་གོ་རྒྱུ་གང་ཡང་མེད་པ་དེ་འདྲ་ཡོང་བསྡད་ཡ་དེ། འོ་དེ་འདྲ་ཡིན་པ་ཡིན་ཙང་དཀའ་ངལ་མང་པོ་ཞིག་བརྒྱུད་ནས་ད་དེ་འདྲ་ཞིག་བྱུང་བ་ཡིན་ཙང་། འདིའི་ནང་ལོགས་ལ་ཅིག་དག་བཅོས་བྱེད་དགོས་ཡ་ཡོད་པ་དེ་འདྲའི་ཧ་ཅང་མང་པོ་ཞིག་ཡོད་ལ། ཕྱོགས་གཅིག་ད་ངས་ད་ལྟ་རྗེས་ལ་བརྗེད་སོང་། རེད་དང་མེད། མ་རེད་གཉིས། ཡོད་པ་མ་རེད་དང་ཡོད་པ་རེད་གཉིས་ཀྱི་མ་དེ་ཆད་དུ་ཡོད་པ་དེ་འདྲའི་སྣང་ཚུལ་ཞིག་བྱུང་སོང་། དེ་ཅིག་དེ་ཙམ་པ་དེ་རྦད་དེ་ལོག་ཕྱོགས་ཆགས་ཏེ་ཡོད་རེད་བ། ད་དེ་ཤོག་གྲངས་ག་བ་ཡིན་དྲན་ནི་དྲན་མ་སོང་། མགོ་དུ་བ་ཞིག་ནི་རེད་བཞག་འདུག་གང་ལྟར་ཡོད་པ་རེད་ཟེར་བ་དེ་གི་ཡོད་པ་མ་རེད་ཟེར་བ་དེ་གི་ཟེར་དགོས་ཡོད་པ་ལ་མ་དེ་ཆད་ནས་ཡོད་པ་རེད་ཟེར་བ་བྲིས་བཞག་ཡོད་འདུག་ཡོད་པ་རེད་ན་ག་རེ་ན་ཅིག་བྲིས་བཞག་འདུག་གང་ལྟར་དགག་སྒྲུབ་རྦད་དེ་ལྡོག་ཕྱོགས་ཆགས་འདུག་ད་དེ་འདྲ་ལ་སོགས་པའི་གི་ད་ཅིག་འདིའི་ནང་ལོགས་ལ་མིག་གཅིག་ལག་གཅིག་གི་བྱ་ལས་ཞིག་ཡིན་པ་ཡིན་ཙང་། དེ་ལ་འདིའི་ནང་ལོགས་ལ་ཞན་པའི་ཆ་ཧ་ཅང་མང་པོ་ཞིག་ཡོད་པ་རེད། དེ་ཡིན་པ་ཡིན་ན་ཡང་ད་འདི་ལ་ཞུ་དག་བྱེད་པའི་ཐབས་ལམ་གང་ཡང་མེད་པ། གང་ཡིན་ཟེར་ན་ད་རང་ཉིད་མ་གཏོགས་དེའི་སྐོར་ལ་ཧ་གང་ཡང་ཤེས་མཁན་མེད་པ་ཡིན་ཙང་། དེ་རང་ཉིད་ལས་གཞན་པའི་ཞུ་དག་བྱེད་ཐུབ་མཁན་ཡང་མེད་པ་དེ་འདྲ་ཞིག་ཡིན་པ་ཡིན་ཙང་། དེ་འདྲ་ཞིག་བྱས་ནས་ད་མ་ཟིན་འདྲ་བོ་དེ་འདྲ་ཞིག་བྱས་ནས་གཏན་འབེབས་ཆགས་པ་ཡིན། གཏན་འབེབས་ཆགས་པ་ཡིན་ན་ཡང་ད་སོ་སོ་ཡིན་ན་ད་སྤྲང་པོ་སྤྲང་རྐྱང་སྤུ་ནང་བཞིན་ཡིན་དུས་ཙམ་པ་ཡང་ཕྱི་ལོགས་ལ་འདོན་པ་ལ་སྒོར་མོ་དགོས་ཀྱི་ཡོད་པ་ཡིན་ཙང་། ཡང་སྒོར་མོ་གི་ལག་ཐོག་ནས་ཟླ་བ་ཁ་ཤས་ལྷག་པ་རེད། ཟླ་བ་ཁ་ཤས་ལྷག་པ་རེད། དེ་ཡིན་ན་ཡང་དེའི་ལང་དེའི་རྗེས་ནས་འདིའི་ནང་ལོགས་ལ་འདིའི་ནང་ལ་དེ་རང་ངས་ངེས་པར་དུ་ཞུ་དགོས་ཡ་གཅིག་ལ། གོ་སྐབས་འདི་སྤྱད་ནས་ཞུ་འདོད་པ་གཅིག་ལ། སེ་ར་སྨད་ཀྱི་འོད་ཟེར་རིན་པོ་ཆེ། ཚ་བ་འོད་ཟེར་རིན་པོ་ཆེ་མཆོག་གིས་ང་ལ་མཐུན་འགྱུར་རོགས་རམ་གནང་བྱས་བྱས་ནས། དེབ་300་ཙམ་ཞིག་པར་སྐྲུན་གྱི་མཐུན་འགྱུར་གནང་བྱུང་། དེ་འདྲ་ཡིན་པ་ཡིན་ཙང་ཁོང་ལ་ངས་དེ་རིང་གི་གོ་སྐབས་འདི་བརྒྱུད་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་ཡིན། དེ་ནས་ད་དེབ་དེ་པར་སྐྲུན་བྱས་པ་རེད། དེབ་དེ་པར་སྐྲུན་བྱས་ནས་2009་གི་ལོ་ལ་པར་སྐྲུན་བྱས་ནས་ད་ཉར་བསྡད་པ་རེད། དེ་ངས་འདི་སྤྱི་ཚོགས་ཐོག་ལ་བཀྲམ་ནས་ཕན་ཐོགས་ཡ་ཞིག་ད་ཡོང་བསྡད་པ་ཞིག་མིན་པ་ང་རང་ཡང་ཧ་གོ་གི་ཡོད་པ། འདི་སྤྱི་ཚོགས་ལ་བཀྲམ་ནས་མི་ཅིག་ཀློག་ནས་མགོ་ཚོས་ཡོང་བ་ཞིག་ཡིན་མིན་པ་ང་རང་ཡང་ཧ་གོ་གི་ཡོད་པ་ཡིན་ཙང་། དེ་ཅིག་ཕྱི་ལོགས་ལ་བཀྲམ་ཡ་དང་དེའི་དོན་དུ་ཁྱབ་བསྒྲགས་བྱེད་ཡ་དེ་འདྲའི་གི་ཐོག་ལ་ང་བྲེལ་བ་གང་ཡང་མེད་པ་བྱས་ནས། ད་ཕྱོགས་གཅིག་ནས་ང་རང་སྒྱིད་ལུག་ཆེན་པོ་བྱས། ཕྱོགས་གཉིས་པ་གཅིག་ནས་རྒྱབ་ལོགས་ནས་ཀུན་སློང་ཡང་དེ་འདྲ་ཞིག་ཡོད་པ་དེ་འདྲ་ཡིན་པ་ཡིན་ཙང་། ང་ད་ལྷག་ད་ཡོད་པ་རེད། རྡ་རམ་ས་ལ་ལ་ད་ལོ་རེད། ན་ནིང་ཟེར་གི་ར། ན་ནིང་གཞི་ནས་རྡ་རམ་ས་ལ་ལ་བསྐྱལ་བ། ད་གནས་སྟངས་འདྲ་བོ་དེ་འདྲ་ཞིག་ཆགས་བསྡད་ཡོད། དེ་འདྲ་བྱས་དུས་ཙམ་པ་ད་དེབ་གི་ད་ཇི་ལྟར་བྲིས་པའི་བརྒྱུད་རིམ་འདྲ་བོ་དེ་དེ་འདྲ་ཞིག་ཡིན། ད་ཇི་ལྟར་བྲིས་པ་ཟེར་ཡ་དེ་རེད་མི་འདུག་ཇི་ལྟར་བྲིས་པའི་བརྒྱུད་རིམ་བྲིས་དགོས་ཀྱི་འདུག་ད་དེ་དང་ལྷན་དུ་ཅིའི་ཕྱིར་བྲིས་པ་ཟེར་ཡ་དེ་ཏག་ཏག་སླེབས་སོང་བསམ་སོང་། ད་བོད་ཀྱི་སྐད་ཡིག་གཅིག་གྱུར་ཡོང་བ་དང་། ཨ་ནི་འགྲོ་བ་མི་གི་ངག་གི་འགྲོ་བ་ད་དང་པོ་ད་ང་ཚོ་བོད་ཀྱི་ངག་ནས་ཡོང་བའི་སྒྲ་དེ་ཚོ་གི་ད་ཞིབ་འཇུག་ཡག་པོ་ཞིག་རྟགས་འཇུག་ནང་ལ་སོང་བསྡད་པའི་སྒྲ་ཞིབ་འཇུག་བྱས་པ་དེ་ཚོ་བློ་ཁ་ཅུང་ཙམ་མ་ཚིམ་པ་ལ་བརྟེན་ནས། དེ་ནས་བསམ་བློ་བཏང་ཡག་ཞིག་འགོ་བཙུགས་པ་རེད་དེ། དེ་ནས་མུ་མཐུད་ནས་མ་འོངས་མ་འགྲོ་རིམ་བཞིན་དུ་དེ་ནས་ད་འགྲོ་བ་མི་གི་ངག་ནས་སྒྲ་འདོན་སྟངས་དེ་ཚོ་ཚང་མ་ལ་ཁྱབ་ཐུབ་པ་ཞིག་ཡོང་ཡག་གི་ཆེད་དུ་བྲིས་པ་རེད། དེ་བྲིས་དགོས་པའི་རྒྱུ་མཚན་དེ་ཡང་ནམ་ཞིག་སྒྲ་ཡི་རྣམ་གཞག་འགྲོ་བ་མིའི་ངག་ནས་བྱུང་བའི་སྒྲ་གི་རྣམ་གཞག་དེ་ཚོ་ལ་རྒྱུས་ལོན་དང་དེ་གི་ངོས་འཛིན་གསལ་བོ་ཞིག་བྱུང་སོང་བ་ཡིན་ན། དེ་ལ་བརྟེན་ནས་སྒྲ་གི་གང་ཞིག་དག་པོ་འདུག་ལ་སོགས་པ། ད་ང་ཚོ་ཆོལ་ཁ་གསུམ་གྱི་ནང་ལོགས་ལ་སྒྲ་གང་ཞིག་འདོན་གྱི་ཡོད་པ་དེ་ཚོ་ལ་ཅིག་འགྲེལ་བཤད་ཟབ་པོ་ཞིག་དང་འགྲེལ་བཤད་ཡང་དག་པ་ཞིག་ཐ་ན་མདོར་བསྡུས་ན་ཅིག་ཨང་རྩིས་ཀྱི་རིག་པའི་ལམ་ནས་ཐོག་ནས་ཡིན་ན་བརྡར་ཤ་བཅད་དགོས་ན་བཅད་ཐུབ་ཡ་ཡོད་རྒྱུ་ཞིག་འོ་ད་དེ་འདྲ་ཞིག་ཡོང་གི་རེད་བསམ་པའི་རེ་བའི་གི་ཐོག་ནས་ཅིའི་ཕྱིར་བྲི་དགོས་པའི་རྒྱུ་མཚན་འདྲ་བོ་དེ་འདྲ་ཞིག་ཡིན། དེ་ནས་ད་རྡོག་རྡོག་མང་པོ་མང་པོ་ཞུ་མི་དགོས་པ་བྱས། དེ་རང་མང་དྲགས་འདུག།